ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ལེ་ཚན་འདི་དྲི་བ་ཅིག་ནས་མར་འདུག་བྱས་ནས་འགོ་བཙུགས་ད། ཨ་ནི་ངས་ཀྱིས་ཁྱེད་རང་ཚོ་ལ་ཡ་དྲི་བ་ཅིག་དྲི་གི་ཡིན་རེད་བ། ཨ་ནི་འདི་དྲི་བ་འདི་བསམ་བློ་བཏང་ཤོག་ཨ། ང་རང་ཚོ་གི་སྤྱི་ཚོགས་འདིའི་ནང་ལ་ཕོ་མོ་གི་ལས་འགན་ཅིག་ཡོད་རེད་བ། དེ་གཅིག་པ་རེད་འདུག་བས། འདི་བསམ་བློ་ཅིག་བཏང་ད། རེད་བ། ད་འདི་ལ་ཡ་ཅིག་ངས་ཀྱིས་ལས་གནས་ཁ་ཤས་ཀྱི་པར་འདི་འདི་ནས་མར་སྟོན་གྱི་ཡོད་རེད་བ། ཨ་ནི་ལས་གནས་འདི་གའི་ནང་ནས་ཨ་ནི་མང་ཆེ་བ་འདྲ་བོ་ཅིག་ཨ་ནི་སུས་ཀྱིས་ཨ་ནི་ལས་ཀ་འདི་བྱེད་ཀྱི་འདུག་འདི་ཅིག་ལྟ་ད་རེད་བ། དང་པོ་དེ་ཞིང་པ། ཞིང་པ་ཕལ་ཆེ་བ་འདྲ་བོ་ཅིག་ཨ་ནི་ཕོ་མོ་གཉིས་ནས་རེད་བ། ཨ་ནི་སུ་ཆགས་བསྡད་ཀྱི་འདུག་ད་འདིའི་རྗེས་ལ་སྨན་ཞབས་པ། ཨ་ནི་འདིའི་རྗེས་ལ་ཚན་རིག་པ། འདིའི་རྗེས་ལ་དགེ་རྒན། འདིའི་རྗེས་ལ་ཁྲིམས་རྩོད་པ། འདིའི་རྗེས་ལ་རྩིས་པ། ད་ཁྱེད་རང་ཚོ་ཕལ་ཆེར་བསམ་བློའི་ནང་ལོགས་ལ་ཡ་གཅིག་ཤར་ཡོད་ཀྱི་རེད་བ། བྱས་ཙང་ད་ཞིང་པ་ལབ་པའི་སྐབས་སུ་ལ་ཡ་ང་ཚོ་མང་ཆེ་བ་འདྲ་བོ་ཅིག་ང་རང་ཚོ་གི་བསམ་བློའི་ནང་ལ་རེད་བ། ཨ་ནི་ལས་གནས་འདི་བུ་གི་ཆེད་དུ་ལ་ཡ་རེད་ལབ་བྱས་འདི་འདྲས་ཅིག་ཤར་ཡོང་གི་རེད་བ། ཨ་ནི་ཡང་སྨན་ཞབས་པ་ལབ་པའི་སྐབས་སུ་ཡང་མང་ཆེ་བ་འདྲ་བོ་ཅིག་ཡང་ང་རང་ཚོ་གི་བསམ་བློའི་ནང་ལོགས་ལ་རེད་བ། བུ་མོ་འདྲ་བོ་ཅིག་འདུག་སེ་དྲན་ཡོང་གི་འདུག་བ། ཨ་ནི་ད་ག་ནང་བཞིན་ང་ཚོ་ཚན་རིག་པ་ལབ་པའི་སྐབས་སུ་ལ་ཡ་ཡང་མང་ཆེ་ཡང་ཅིག་བུ་འདི་འདྲས་ཅིག་རེད་བ། བསམ་བློའི་ནང་ལ་སླེབས་ཀྱི་འདུག་བ། ཡང་དགེ་རྒན་ལབ་པའི་སྐབས་སུ་ཡང་མང་ཆེ་བ་འདྲ་བོ་ཅིག་ཡང་བུ་མོ་མིག་ནང་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ཤར་གྱི་འདུག་བ། ཨ་ནི་ད་ག་ནང་བཞིན་ང་ཚོ་ཁྲིམས་རྩོད་པ་ལབ་པའི་སྐབས་སུ་ཡང་ཅིག་མང་ཆེ་བ་འདྲ་བོ་ཅིག་ང་ཚོ་བུ་ཤར་གྱི་འདུག་བ། ད་འདུག་བྱས་ནས་འདི་གའི་ཆ་ཚང་ཅིག་བསམ་བློའི་ནང་ལོགས་ལ་ཡ་འཁོར་དགོས་པའི་རྒྱུ་མཚན་ག་རེ་རེད། སྨན་ཞབས་པ་ལབ་པའི་སྐབས་སུ་བུ་ཡོང་ཆོག་གི་རེད་བ། ད་ག་ནང་བཞིན་ཞིང་པ་ལབ་པའི་སྐབས་སུ་བུ་མོ་ཡོང་ཆོག་གི་རེད་བ། དགེ་རྒན་ལབ་པའི་སྐབས་སུ་ལ་ཡ་བུ་ཡོང་ཆོག་གི་རེད་བ། ད་འདི་གས་ཅིག་ང་རང་ཚོ་གི་བསམ་བློའི་ནང་ལ་ཡ་ཅིག་འཁོར་དགོས་པའི་རྒྱུ་མཚན་ཞིག་ཡོད་རེད་བ། འདི་ག་རེ་བྱས་ནས་རེད་ལབ་ན། ཁྱོད་རང་སྤྱི་ཚོགས་ག་བ་ནང་ལ་ཡ་ཅིག་རེད་བ་འཚར་ལོངས་བྱས་ཡོད་མེད། ལུང་པ་ག་བ་ལ་ཡ་ཅིག་སྐྱེས་ཡོད་མེད། འདི་གི་རྐྱེན་པས་ནི་ང་རང་ཚོ་གི་བསམ་བློའི་ནང་ལ་རེད་བ། ནི་ཕོ་མོ་གི་ལས་འགན་དེ་འདུག་བྱས་ནས་དབྱེ་བ་འབྱེད་ཀྱི་ཡོད་རེད། ད་ད་ནས་བྱས་བྱས་ལོ་200་300་སྔོན་ལ་ཡ་འདུག་བྱས་ནས་ཕྱིན་པ་ན། ཨ་ནི་ཕོ་མོ་ག་ཅིག་ལས་འགན་ཞིག་ཡོད་རེད་བ། འདི་དེང་སང་ནང་བཞིན་འདྲ་གི་མ་རེད་རེད་བ། ད་སྔོན་མ་དུས་ཚོད་སྐབས་སུ་ལ་ཡ་བུ་མོ་ག་ཅིག་ལས་འགན་དེ་མང་ཆེ་བ་འདྲ་བོ་ཅིག་ནི་ནང་ལ་ཡ་བསྡད་ཡ་བྱས་རེད་བ། ཨ་ནི་སོ་སོའི་གི་སྤུ་གུ་ལྟ་ཡ་བྱས། ཨ་ནི་དེ་དང་མཉམ་དུ་ལ་ཡ་ནང་གི་ལས་ཀ་ཞིག་ཡོད་རེད་བ། འདི་བྱས་ནས་བསྡད་ཡ་གི་ལས་འགན་དེ་མང་ཆེ་བ་འདྲ་བོ་ཅིག་བུ་མོ་གི་ལས་འགན་དེ་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་ད་ག་ནང་བཞིན་བུ་གི་ལས་འགན་འདི་མང་ཆེ་བ་འདྲ་བོ་ཅིག་ཨ་ནི་ཕྱི་ལོགས་ལ་ཡ་འགྲོ་བྱས། ཨ་ནི་དངུལ་འདི་གས་བསགས་བྱས། ཨ་ནི་སོ་སོ་ནང་མི་ལ་ཡ་སྤྲད་དེ། ད་འདི་ལས་ཀ་འདི་བུ་གི་ལས་ཀ་ཆགས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་སྔོན་མ་དུས་ཚོད་ཅིག་སྐབས་སུ་ད་ལྟ་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཅིག་ཡོད་རེད་བ། འདི་མང་ཆེ་བ་འདྲ་བོ་ཅིག་ད་བུ་ལ་མ་བྱས་བྱས་བུ་མོ་ལ་ཡ་དཔེ་དཀོན་པོ་རེད་བ། ད་ཡིན་ནའི་དེང་སང་གི་སྤྱི་ཚོགས་ནང་ལ་ཡ་ཅིག་བལྟས་པ་ཡིན་ན། ཨ་ནི་དུས་ཚོད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། རྒྱུ་མཚན་འདི་གི་རྐྱེན་པས་ཨ་ནི་བུ་མོ་ཁོ་རང་ཚོ་ལ་ཡ་ཅིག་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཅིག་ཡོད་བ། རེད་བ། ཨ་ནི་ལས་གནས་ག་བ་ལ་ཡ་ཅིག་རེད་བ། ཨ་ནི་འཛུལ་ཡ་གི་འདོད་པ་ཡོད་པ་ཡིན་ནའི་རེད་བ། འདི་ལ་ཡ་ཅིག་འགྲོ་ཡ་གི་གོ་སྐབས་ཡོད་བ། ད་འདི་འདྲས་ཅིག་ཡོང་གི་ཡོད་རེད། ཡིན་ནའི་ལས་ས་ཆ་མང་པོ་ཅིག་ལ་ལུང་པ་མང་པོ་ཅིག་ནང་ལ་ད་དུང་ནས་བུ་མོ་ཁོ་རང་ཚོ་ལ་ཡ་ཅིག་རེད་བ། ཨ་ནི་སློབ་སྦྱོང་བྱེད་ཡ་གོ་སྐབས་མེད་པ། རང་དབང་མེད་པ། ཐོབ་ཐང་མེད་པ། རེད་བ། སྤྱི་ཚོགས་ནང་ལ་ཡ་ཅིག་འདྲ་མཉམ་གྱི་གོ་སྐབས་མེད་པ། འདི་མང་པོ་ཅིག་ད་དུང་ཡིན་ནའི་ང་རང་ཚོ་གོ་ཡ་ཡོད་རེད། མཐོང་ཡ་ཡོད་རེད། ད་འདིའི་སྒང་ལ་གནས་ཚུལ་མ་འདྲ་བ་གཉིས་ཅིག་འདུག་བྱས་ནས་མར་ཞུ་ཡ་ཡོད་རེད་བ། ཨ་ནི་དང་པོ་དེ་ས་མོ་ཝའི་གླིང་ཕྲན་ནང་འཚར་ལོངས། ད་འདིའི་སྐོར་ལ་བཤད་བྱས། ད་ས་མོ་ཝའི་གླིང་ཕྲན་ཞིག་ཡོད་རེད་བ། འདི་ག་བ་ལ་ཡ་ཡོད་རེད་ཟེར་ལབ་ན། ད་ལྟ་ཞི་བདེ་རྒྱ་མཚོ་ཡོད་རེད་བ། འདི་གི་ཨ་ནི་ལྷོ་ཕྱོགས་ཁུལ་ནང་ཡོད་རེད་བ། ད་འདི་ཆགས་བསྡད་ཀྱི་ཡོད་རེད། ད་ས་མོ་ཝའི་གི་གླིང་ཕྲན་འདི་ནང་ལ་ཁོ་རང་ཚོའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་འདི་ག་རེ་རེད་ཤག་ཟེར། ཕོ་མོ་གི་འགྲོ་སྟངས་འདི་ག་འདྲ་རེད་ཤག་ཟེར་བ། ད་འདི་འདུག་བཞིན་ལྟ་ཡ་བྱས། ད་དེང་སང་ང་རང་ཚོའི་དུས་རབས་21་ནང་ལ་རེད་བ། ལུང་པ་ག་བ་ལ་ཡ་ཕྱིན་པ་ནས་རེད་བ། ད་སྤུ་གུ་སྐྱེས་བྱས་ལོ་5་6་ཟིན་དུས་སྐབས་སུ་ལ་ཡ་ཨ་ནི་ང་རང་ཚོ་ག་རེ་བྱེད་ཀྱི་རེད། རེད་བ། མང་ཆེ་བ་འདྲ་བོ་ཅིག་ད་སྤུ་གུ་འདི་སློབ་གྲྭ་ལ་ཡ་བཏང་གི་རེད་བ། ད་སློབ་གྲྭ་ལ་ཡ་ཅིག་བཏང་དགོས་པའི་རྒྱུ་མཚན་ག་རེ་རེད་བ། སློབ་གྲྭ་ལ་ཡ་ཅིག་བཏང་དགོས་པའི་རྒྱུ་མཚན་གཙོ་བོ་གཙོ་བོ་དེ་ད་སྦྱང་ཡ་ཆེད་དུ་རེད་བ། སློབ་སྦྱོང་བྱེད་ག་ཆེད་དུ་བཏང་གི་རེད་བ། ད་ཡིན་ནའི་ལས་སོ་མ་ཝའི་གི་གླིང་ཕྲན་འདི་ནང་ལ་རེད་བ། ཨ་ནི་ཕྱི་ལོ་1920་དེ་བ་གི་དུས་ཚོད་སྐབས་སུ་ཨ་ནི་སྤུ་གུ་ཁོ་རང་ཚོ་མང་ཆེ་བ་འདྲ་བོ་ཅིག་སློབ་གྲྭ་འགྲོ་གི་ཡོད་མ་རེད་རེད་བ། ཨ་ནི་ཁོ་རང་ཚོ་ཉིན་རེ་ཉིན་རེ་འཚོ་བ་སྐྱེལ་བཞིན་ཡོད་རེད་བ། འདི་ག་འདྲས་སྦྱང་གི་ཡོད་རེད་ཟེར་ལབ་ན། ཨ་ནི་མི་རྒན་པ་འགྲམ་ནས་སྦྱང་གི་ཡོད་རེད། ཨ་ནི་འདི་དང་མཉམ་དུ་ད་ཁོ་རང་ཚོ་གི་འཚོ་བ་སྐྱེལ་བཞིན་ཡོད་རེད་བ། འདི་མང་ཆེ་བ་འདྲ་བོ་ཅིག་ག་རེ་ཟེར་ལབ་ན། ཨ་ནི་ཉ་ཟིན་མེད་དེ་རེད། གཅིག་སྒང་ལ་ད་ཁོ་རང་ཚོའི་གི་ལུང་པ་འདི་གླིང་ཕྲན་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཁོ་རང་ཚོ་གི་གཞོན་སྐྱེས་ཆགས་ཡོད་རེད་བ། འདི་མང་ཆེ་བ་འདྲ་བོ་ཅིག་ནི་ས་ཆ་ཐག་རིང་པོ་རིང་པོ་རེད་བ། ཉ་འཛིན་སྐོར་སྐྱོད་ད་ཉ་ག་འདྲས་སེ་འཇུ་གི་ཡོད་མེད། འདི་ཁོ་རང་ཚོ་སྦྱོང་བརྡར་བྱེད་ག་ས་ཆ་ཐག་རིང་པོ་རིང་པོ་འགྲོ་དགོས་རེད། ད་འདི་དང་མཉམ་དུ་ཁོ་རང་ཚོ་གི་སྤྱི་ཚོགས་འདི་ནང་ལ་སྤུ་གུ་ཅིག་རེད་པ། ད་གོམ་པ་རྒྱག་ཡའི་འགོ་བཙུགས་པ་དང་ཨ་ནི་ཁོ་རང་ཚོ་མང་ཆེ་འདྲ་བོ་ཅིག་ཨ་ནི་སུ་མཉམ་དུ་ལ་ཡ་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་ཁོ་རང་ཚོའི་གི་ཨ་ཅག་ཅོ་ཅོ་ཞུ་ཡོད་རེད་པ། ཨ་ནི་སྤུན་ཀྱག་རྒན་པ་ཁོ་རང་ཚོ་མཉམ་དུ་ལ་ཡ་ཅིག་བསྡད་ཀྱི་ཡོད་རེད། ཕ་མ་མཉམ་དུ་ལ་ཡ་ཅིག་བསྡད་ཀྱི་ཡོད་མ་རེད་ད། ད་སྤྱི་ཚོགས་ཁ་ཤས་ནང་ལ་ད་འདི་འདྲས་ཡོད་རེད་ད་རེད་པ། སྤུ་གུ་ཆེན་པོ་ཆགས་རེད་པ། ཨ་ནི་མཐོ་སློབ་འགྲོ། ལས་ཀ་བྱེད་བྱེད་བར་དུ་ལ་ཡ་ཅིག་ད་དུང་ཡིན་ནའི་རེད་པ། ཕ་མ་མཉམ་དུ་ལ་ཡ་ཅིག་བསྡད། ཕ་མ་ལ་ཡ་ཅིག་རེ་བ་བརྒྱབ་བྱས་བསྡད་མཁན་འདི་འདྲ་ཅིག་མང་པོ་ཅིག་ཡོད་རེད་པ། ཨ་ནི་ཁོ་རང་ཚོ་སྤྱི་ཚོགས་འདི་ནང་ལ་འདི་འདྲ་ཞིག་ཡོད་མ་རེད་རེད་པ། ད་ཁོ་རང་ཚོ་གི་སྤྱི་ཚོགས་འདི་ནང་ལ་ད་བུ་མོ་ཁོ་རང་ཚོ་གི་ལས་འགན་འདི་ག་རེ་ཟེར་ན། ད་བུ་མོ་ཁོ་རང་ཚོ་རེད་པ། ཨ་ནི་གཞོན་སྐྱེས་མ་ཆགས་བར་དུ་ལ་ཡ་ཅིག་ཨ་ནང་ནང་ལ་རེད་པ། ཕྲུ་གུ་ལྟ་ཡ་རེད་པ། ཨ་མཉམ་དུ་ལ་ཡ་ནང་གི་ཨ་ནི་ལས་ཀ་བྱེད་ཡ་རེད་པ། འདི་ལས་ཀ་བྱེད་ཡ་འདི་ཁོ་རང་ཚོ་གི་ལས་འགན་རེད་རེད་པ། ད་གཞོན་སྐྱེས་ཆགས་པ་དང་ཨ་ནི་བུ་ནང་བཞིན་ཨ་ནི་ཁོ་རང་ཚོས་ཉ་ཟིན་ག་འགྲོ་ཡ་དང་ཨ་ནི་རྩི་ཤིང་བཏབ་ཡ་དང་ད་འདི་གའི་ལས་ཀ་འདི་བྱེད་དགོས་ཀྱི་ཡོད་རེད། ད་ས་མོ་ཝའི་གླིང་ཕྲན་གྱི་སྤྱི་ཚོགས་འདི་ནང་ལ་ཡ་ཞིག་འདུག་བཞིན་བལྟས་པ་ན་ཨ་ནི་གསལ་པོ་གསལ་རྐྱང་ང་རང་ཚོ་ཤེས་ཐུབ་ཀྱི་འདུག་པ། ཨ་ནི་བུ་དང་བུ་མོ་གི་ལས་འགན་ག་རེ་ག་རེ་ཅིག་ཡོད་མེད་ཤེས་ཡོད་རེད་པ། ད་བུ་འདི་གའི་དེ་མང་ཆེ་བ་འདྲ་བོ་ཅིག་ཨ་ནི་ཕྱི་ལོགས་ལ་ཡ་འགྲོ་བྱས་ལས་ཀ་བྱེད་ཡ་དང་ཨ་ནི་བུ་མོ་འདི་གའི་དེ་མང་ཆེ་བ་འདྲ་བོ་ཅིག་ཨ་ནི་ནང་ལ་ཡ་བསྡད་བྱས་རེད་པ་ལས་ཀ་བྱེད་ཡ་དང་། ད་ཡང་བུ་མོ་འདི་གཞོན་སྐྱེས་ལ་ཡ་ཅིག་སླེབས་ཚར་བ་ཞོག་ལ་ཡང་བུ་ནང་བཞིན་ལས་ཀ་བྱེད་ཀྱི་ཡོད་པ་དེ་འདི་ང་རང་ཚོས་ཀྱིས་ཤེས་ཐུབ་ཀྱི་འདུག་པ། ད་ད་ག་ནང་བཞིན་ང་རང་ཚོ་གི་ཨ་ནི་རྒྱ་གར་ནང་ལ་ད་ལྟ་མངའ་སྡེ་ཅིག་ཡོད་རེད། མ་དྷྱ་པར་དེཤ་ལབ་བྱས་རེད་པ། ད་འདིའི་ནང་ལ་ཨ་ནི་ཕོ་མོ་གི་ཅིག་གནས་སྟངས་འདི་ག་རེ་ཤག་གཞུག་མ་གི་ལེ་ཚན་འདིའི་ནང་ལ་ལྟ་ཡ་བྱེད། ད་ལེ་ཚན་འདི་གི་བསླབ་བྱ་དང་མ་སོང་ན་གཙོ་བོ་འདི་ག་རེ་ཤག་རེད་པ། ད་འདིའི་ནང་ལ་ང་རང་ཚོའི་གི་ས་མོ་ཝའི་གླིང་ཕྲན་ཁོ་རང་ཚོའི་གི་སྤྱི་ཚོགས་འདི་འགྲོ་སྟངས་འདི་ལྟ་རེད་པ། ཨ་ནི་བུ་མོ་གི་ལས་ཀ་ག་རེ་བྱེད་ཀྱི་འདུག་བུ་གི་ལས་ཀ་ག་རེ་བྱེད་ཀྱི་འདུག་ད་བུ་མོ་འདྲ་བོ་ཆ་མཚོན་པ་ན་འདི་ནང་ལ་ཡ་མང་ཆེ་ནང་ལ་ཡ་བསྡད་བྱས་ལས་ཀ་བྱེད་ཀྱི་འདུག་པ། ད་བུ་འདྲ་བོ་ཆ་མཚོན་པ་ན་ཁོ་རང་ཚོ་མང་ཆེ་ཨ་ནི་ཕྱི་ལོགས་ལ་ཡ་འགྲོ་བྱས་ཉ་ཟིན་ག་འགྲོ་གི་འདུག་པ། ད་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་མང་ཆེ་བ་འདྲ་བོ་ཅིག་ཨ་ནི་ཕྱི་ལོགས་ལ་ཡ་འགྲོ་བྱས་ལས་ཀ་བྱེད་པ་འདི་ལ་ཡ་ཅིག་ཨ་ནི་ལས་ཀ་ལ་ཡ་ངོས་འཛིན་བྱེད་ཡ་དང་ནང་གི་ལས་ཀ་འདི་གའི་ལ་ཡ་ཅིག་ལས་ཀ་མ་བརྩི་ཡ་ཅིག་ཡོད་རེད་པ། དེ་དེ་ནོར་གྱི་ཡོད་རེད། གལ་སྲིད་ཅིག་གི་བུ་གཅིག་གིས་རེད་པ་ནང་གི་ལས་ཀ་འདི་གའི་བྱེད་པ་ཡིན་ན་ཤུགས་ལས་ག་ཚོད་བྱེད་དགོས་ཀྱི་ཡོད་མེད། དུས་ཚོད་ག་ཚོད་བཏང་དགོས་ཀྱི་ཡོད་མེད་གཞི་ནས་ང་རང་ཚོ་མགོ་ཚོས་ཀྱི་རེད་པ། བྱས་ཙང་ང་རང་ཚོ་ལས་ཀ་འདི་གའི་ཆ་ཚང་ཅིག་ལ་ཡ་ཅིག་གཅིག་པ་ངོས་འཛིན་བྱེད་ཡ་དང་ཨ་ནི་གུས་བརྩི་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད།